ཨ་རིའི་ནང་མི་ས་ཡ་125འམ་བརྒྱ་ཆ་38ཙམ་ལ་ནད་དུག་སྔོན་འགོག་གི་སྨན་ཁབ་ཆ་ཚང་བརྒྱབ་ནས། ད་ཆ་ཕྲུ་གུ་ལོ་ན་12ནས་15བར་ལ་ཡང་སྨན་ཁབ་རྒྱག་གི་ཡོད་པ་མ་ཟད། འཛམ་གླིང་ནང་དུ་ཡང་སྨན་ཁབ་ཀྱི་རོགས་རམ་གཏོང་བའི་ལས་དོན་འགོ་འཛུགས་བྱེད་ཀྱི་ཡོད་པ་རེད། We will not use our ང་ཚོའི་སྨན་ཁབ་འདི་ང་ཚོར་རྒྱལ་ཁབ་གཞན་གྱི་རྒྱབ་སྐྱོར་ཐོབ་རྒྱུའི་དོན་བེད་སྤྱོད་བྱེད་ཀྱི་མ་རེད། འཛམ་གླིང་ནང་ཡོང་འབབ་གླ་ཆ་འབྲིང་ཙམ་ལས་མེད་མཁན་ཚོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཁོ་ཝེག་སི་ཞེས་ནད་དུག་བཅོས་པའི་སྨན་ཁབ་སྤྲོད་པའི་ལས་འཆར་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨེ་སི་ཊ་ར་ཛེ་ནེ་ཀ་སྨན་ཁབ་གྲངས་ས་ཡ་20ཙམ་ཐེ་བའི་སྨན་ཁབ་ཁྱོན་གྲངས་ས་ཡ་80ཙམ་ཞིག་གི་རོགས་རམ་སྤྲོད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཡིན་ན་ཡང་ཨ་མི་རི་ཀའི་སྨན་ཁབ་ཀྱི་རོགས་རམ་དེ་དག་ནི་རྒྱ་ནག་དང་ཨུ་རུ་སུ་གཉིས་ཀྱིས་སྨན་ཁབ་ཀྱི་ཕྱི་འབྲེལ་གྱི་ལས་དོན་གཉེར་བ་དང་མི་འདྲ་བ་ཞིག་ཆགས་ཡོད་འདུག། What we see China and Russia trying to do རྒྱ་ནག་དང་ཨུ་རུ་སུ་གཉིས་ཀྱིས་སྨན་ཁབ་ཏོག་ཙམ་བེད་སྤྱོད་བྱས་ནས་ཆབ་སྲིད་ཀྱི་ཤུགས་རྐྱེན་ཁག་ཐོབ་ཐབས་བྱེད་ཀྱི་ཡོད་རེད། ང་ཚོའི་འབད་བརྩོན་དེ་ནི་ནད་ཡམས་སྔོན་འགོག་ཁོ་ནའི་ཆེད་དུ་གཏོང་གི་ཡོད་རེད། རིང་མིན་སྤྱི་ཟླ་6པའི་ནང་བཟོ་ལས་ཡར་རྒྱས་ལྡན་པའི་འབྱོར་ལྡན་རྒྱལ་ཁབ་བདུན་གྱིས་ནད་དུག་ལ་ལན་འདེབས་བྱེད་པའི་ཐབས་ཇུས་ཤིག་དགོས་རྒྱུ་དེར། སྲིད་འཛིན་ཇོ་བྷའི་ཌེན་གཞུང་སྲིད་འཛིན་སྐྱོང་ཁང་གིས་རྒྱབ་སྐྱོར་ཤུགས་ཆེན་གྱི་ཐོག་ནས་གནང་འཆར་ཡོད་པ་རེད། Wealthy countries could vaccinate 100% of their population. འབྱོར་ལྡན་རྒྱལ་ཁབ་ཀྱི་ཕྲུ་གུ་ཐེ་བའི་མི་འབོར་བརྒྱ་ཆ་100ཙམ་ལ་འགོག་ཁབ་ཆ་ཚང་བརྒྱབ་པ་ཡིན་ན་ཡང་། ད་དུང་ཡང་འགོག་ཁབ་ལྷག་མ་ཐེར་འབུམ་གཅིག་དང་དུང་ཕྱུར་3ཙམ་ཞིག་ལྷག་རྒྱུ་རེད། དེར་བརྟེན་སྨན་ཁབ་འདི་དག་འཛམ་གླིང་རྒྱལ་ཁབ་ཡོངས་ཀྱི་ནང་མགྱོགས་མྱུར་གཏོང་རྒྱུའི་ལས་དོན་བྱེད་དགོས་པའི་དུས་ཤིག་ཆགས་ཡོད་རེད། དེ་སྔ་ནད་དུག་སྔོན་འགོག་གི་ལས་དོན་ནང་ཨ་མི་རི་ཀ་ནི་རྒྱ་ནག་དང་ཨུ་རུ་སུ་གཉིས་ལས་གྲུབ་འབྲས་ཆེ་བ་ཞིག་བྱུང་ཡོད་པ་རེད། Whether it's the Ebola pandemic. གླིང་ཕྲན་ཨ་ཧྥེ་རི་ཁའི་ནུབ་ཕྱོགས་ས་ཁུལ་ནང་ཨེ་བོ་ལ་ནད་ཡམས་ཐོན་སྐབས་དང་དེ་བཞིན་ཨེ་ཙི་དང་གློ་ནད་སོགས་ཐོན་སྐབས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ནད་ཡམས་དེ་དག་སྔོན་འགོག་གི་ཐད་འབད་བརྩོན་བྱས་པའི་ནང་། ཨ་མི་རི་ཀས་དཔལ་འབྱོར་གྱི་ལེགས་སྐྱེས་ཧ་ཅང་གི་ཆེན་པོ་ཞིག་ཕུལ་ནས་གྲུབ་འབྲས་ཆེན་པོ་ཞིག་ཐོན་ཡོད་རེད། ཐེངས་འདིའི་ནད་དུག་སྔོན་འགོག་གི་ལས་དོན་གྱི་ནང་དུ་ཡང་ཨ་མི་རི་ཀས་གལ་ཆེའི་ལས་འགུལ་ལེན་རྒྱུའི་གདེང་འཇོག་ཆེན་པོ་ངས་བྱེད་ཀྱི་ཡོད། ཨ་མི་རི་ཀས་ནད་དུག་སྔོན་འགོག་ཐད་ཀྱི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་འཆར་ཁོ་ཝེག་སི་ལ་ཨ་སྒོར་ཐེར་འབུམ་4ཙམ་གྱི་དཔལ་འབྱོར་གྱི་ཞལ་འདེབས་གནང་རྒྱུའི་ཁས་ལེན་གནང་པ་མ་ཟད། འགོག་ཁབ་བཟོ་སྐྲུན་གྱི་བདག་དབང་ཡང་མེད་པ་བཟོ་རྒྱུར་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་འདི་དེ་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕེ་སི་ཏི་ཝི་སི་ཁུ་ཏ་ཝ་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚོགས་རྒྱལ་མཚན་ཚེ་རིང་ཡིན།